དེ་ཡང་ཉེ་ཆར་ལ་དྭགས་བོད་ཁྱིམ་སློབ་གྲྭའི་རྒན་གསོ་ཁང་གི་ལས་བྱེད་པ་ཞིག་ས་གནས་ཀྱི་སྨན་ཁང་ཞིག་ཏུ་ནད་གཡོག་ལ་ཕེབས་སྐབས། ཏོག་དབྱིབས་ནད་དུག་འགོས་ཡོད་པ་མ་མཁྱེན་པར་རྒན་གསོ་ཁང་དུ་མུ་མཐུད་ཕྱག་ལས་གནང་བར་ཕེབས་འདུག་པ་དང་། བདུན་ཕྲག་གཉིས་ཙམ་གྱི་རྗེས་ཁོང་སྐུ་གཟུགས་བདེ་མིན་གྱི་སྐུ་ངལ་ཞིག་འཕྲད་སྐབས། ཏོག་དབྱིབས་ཀྱི་ནད་འབུ་ཡོད་པ་ར་འཕྲོད་འདུག་པ་དང་། དེའི་རྐྱེན་གྱིས་ཁོང་དང་རྒྱུན་དུ་འབྲེལ་བ་ཡོད་པའི་རྒན་གསོ་ཁང་དེའི་བགྲེས་སོང་ཡོངས་རྫོགས་ཀྱང་བརྟག་དཔྱད་གནང་སྐབས། རེས་གཟའ་ཟླ་བའི་ཉིན་11་དང་རེས་གཟའ་མིག་དམར་ཉིན་19་བཅས་ཁྱོན་རྒན་གསོ་ཁང་དེའི་ནང་བཞུགས་མཁན་30་ར་ཏོག་དབྱིབས་ཀྱི་ནད་འབུ་ཡོད་པ་ཐོན་འདུག་པས། དེ་ནི་ད་བར་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཀྱི་ཏོག་དབྱིབས་ཁྱབ་གདལ་ཆེ་ཤོས་འདི་ཆགས་བཞིན་ཡོད་པ་དང་། གཞན་ལ་དྭགས་ཀྱི་འགོག་དབྱེ་ཟུར་འཇོག་ཁང་ནས་ནད་འབུ་ཡོད་པ་གཉིས་ཐོན་འདུག་པས། ཁོང་རྣམ་པའི་གནས་སྟངས་དང་འབྲེལ་བའི་སྐོར་བོད་མིའི་སྒྲིག་འཛུགས་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་མགྲིན་ཚབ་པ་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས་བདུན་རེའི་གསར་འགོད་གསལ་བཤད་སར་ངོ་སྤྲོད་གནང་གསལ། ད་32་དེའི་ནང་ལ་ཡིན་པ་ཡིན་ན་ནད་རྟགས་ཡོད་པ་དེ་མི་ལྔ་འདྲ་ཆགས་བསྡད་ཀྱི་འདུག་དེ་ནས་ནད་རྟགས་དམིགས་བསལ་མེད་པ་དེ་མི་26་ཆགས་བསྡད་ཀྱི་འདུག་ད་དེའི་ནང་ནས་ཁ་སང་ད་ལྟ་ཏོག་ཙམ་ཅིག་མི་ད་ལྟ་རང་ལོ་84་སོན་པ་ཅིག་ཏོག་ཙམ་ཅིག་ཛ་དྲག་ཆགས་ནས་ད་ལྟའི་ཆ་ལ་བསོད་ནམས་ནོར་བུ་མེ་མོ་རི་ཡལ་སྨན་ཁང་ནང་ལ་འདུག་སེ་ནས་གསོ་བཅོས་ག་རེ་ཛ་དྲག་གི་སྨན་བཅོས་བྱེད་བཞིན་པའི་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ནད་འབུ་ཐོན་པ་དེ་པོ་ཟི་ཊིབ་ཆགས་རྒྱུ་དེ་ཚོ་ཨ་ནི་ད་རྒན་གསོ་ཁང་ནས་ཚུར་ཟུར་དུ་འདུག་བྱས་ནས་བུ་ཉལ་ཁང་དང་བུ་མོ་ཉལ་ཁང་བཅས་ཟུར་དུ་ཁ་ལོགས་སུ་ཕྱེ་བྱས་ཁོ་རང་ཚོ་ཚང་མ་སྒོ་དབྱེ་ཟུར་འཇོག་བྱས་ནས་འདུག་བྱས་ནས་ཟུར་བཀག་ཐོག་ལ་བཞུགས་བསྡད་པའི་གནས་སྟངས་ཆགས་ཀྱི་འདུག་དེ་ནང་བཞིན་གྱི་ནད་གཞི་མ་ཕོག་པ་དེ་ཚོ་དམིགས་བསལ་གྱི་ད་ལྟའི་ཆ་ལ་ནད་གཞི་མ་ཕོག་པ་དེ་ཚོ་ཨ་ནི་ད་ལྟའི་ཆ་ལ་རྒན་གསོ་ཁང་ལ་འདུག་རང་འཇགས་གནས་བསྡད་པའི་གནས་སྟངས་འདུག་རེད་ཤག་ཨ་ནི་ཡང་ད་དེ་སྒོ་དབྱེ་ཟུར་འཇོག་ཁང་ལ་ད་ལྟའི་གི་ནད་རྟགས་ཡོད་པ་དེ་ཚོ་ཡིན་པ་ཡིན་ནའི་དམིགས་བསལ་གྱི་ད་ལྟ་ཕ་གི་ལ་སྨན་པ་གཅིག་དང་ཨ་ནི་སྨན་ཞབས་པ་གཉིས་འདུག་བྱས་ནས་གསོ་བཅོས་ཁང་ལ་འདུག་སྨན་བཅོས་ཟིན་ནས་གསོ་བཅོས་བྱེད་བཞིན་པའི་གནས་སྟངས་འདུག་རེད་ཤག་ཞུ་ཡས་ཡིན། སྨན་ཞབས་པ་ཚོ་ལ་ཡང་ཅིག་གསོ་བཅོས་བྱེད་པའི་གི་ཞབས་ཞུ་སྒྲུབ་པའི་གི་སྐབས་སུ་ལ་དགོས་མཁོ་གལ་ཆེ་ག་རེ་ཡོད་ནའི་དེ་གའི་དེ་མཐུན་འགྱུར་སྦྱར་བཞིན་པ་རེད། ད་ད་ལྟའི་གནས་སྟངས་ལ་ཡིན་པ་ཡིན་ནའི་དེ་འདྲའི་གི་ཛ་དྲག་གི་དུས་ལ་ཡང་ཨ་ནི་སྒྲིག་འཛུགས་ངོས་ནས་ག་རེ་སྦྱར་དགོས་ཀྱི་འདུག་ནའི་ཨ་ནི་དེ་གའི་དེ་ཆ་ཚང་ཅིག་ཡ་ས་གནས་ནས་འདུག་ཞུས་པའི་ཐོག་ནས་ཨ་ནི་འདུག་མ་སྒྲིག་འཛུགས་ནས་འདུག་བྱ་རྒྱུ་ཡིན་པ། མོན་གྷོ་འདོད་རྒུ་གླིང་ནས་བཞི། ལྡི་ལི་ནས་གསུམ་དང་སྦེ་ལ་ཀོ་པི་བོད་མིའི་གཞིས་སྒར་ནས་གཉིས་བཅས། ཏོག་དབྱིབས་ནད་འབུ་ཡོད་པའི་གང་ཟག་44་ཐོན་པ་དེ། རྒྱ་བལ་འབྲུག་གསུམ་ནང་ཏོག་དབྱིབས་ནད་གཞི་ཕོག་པའི་བདུན་ཕྲག་གཅིག་ནང་གི་བོད་མིའི་གྲངས་ཚད་མཐོ་ཤོས་ཆགས་བཞིན་ཡོད་པ་བཞིན། རྒྱ་གར་རྒྱལ་ཡོངས་ལ་ཆ་མཚོན་ན་ཡང་། ཁ་སང་ཕྱི་ཚེས་26་ཉིན་གཅིག་པུར་ནད་འབུ་ཡོད་པ་75760་ཐོན་ནས་རྒྱལ་ཡོངས་ཀྱི་གྲངས་ཚད་མཐོ་ཤོས་ཐོན་ཏེ། ནད་པའི་གྲངས་ཚད་ཉིན་རེ་ནས་ཉིན་རེར་ཇེ་མང་འཕར་བཞིན་ཡོད་པ་རེད། གནས་སྟངས་འདིའི་ཁྲོད་དུ་བཞུགས་སྒར་རྡ་རམ་ས་ལ་ལྟ་བུའི་ས་གནས་ས་ཐོག་གི་རྫོང་དཔོན་བཅས་པའི་ཏོག་དབྱིབས་དང་འབྲེལ་བའི་བཀའ་རྒྱ་གྲོལ་བའི་གནས་ཚུལ་གསར་པ་གང་ཡང་ཡོངས་གྲགས་གནང་མེད་ཀྱང་། ཕྱི་ཚེས་22་ཉིན་རྒྱ་གར་དབུས་གཞུང་ནས་མངའ་སྡེ་ཕན་ཚུན་མི་དང་ཅ་དངོས་རིགས་འགྲོ་འོང་བཀག་འགོག་དང་ཕྱིར་བསྡུ་དགོས་པའི་བཀོད་ཁྱབ་ཅིག་བཏང་གནང་ཡོད་སྟབས། རྡ་ས་ནས་ལྡི་ལི་བར་གྱི་སྒེར་གྱི་སྤྱི་སྤྱོད་རླངས་འཁོར་རྣམས་སྤྱི་ཟླ་8་པའི་ཚེས་30་ནས་འགྲོ་འོང་འགོ་འཛུགས་བྱ་རྒྱུའི་བརྡ་ཁྱབ་བཏང་བཞིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།